བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་གུས་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ད་རིང་ང་ཚོ་གཞི་རིམ་མི་མང་གི་ཐད་གཏོང་རྒྱང་སྲིང་ནང་ལ་གསན་གཟིགས་གནང་མཁན་ཨ་ནི་བོད་རིགས་སྤུན་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་རིང་གི་ང་ཚོའི་གཞི་རིམ་མི་མང་ནས་ཐད་གཏོང་ནང་ལ་བཀའ་མོལ་གནང་མཁན་ཨ་ནི་རྣམ་པ་ལྷན་རྒྱས་གཉིས་གདན་འདྲེན་ཞུས་ཡོད། ཨ་ནི་བཀའ་མོལ་གནང་མཁན་དང་པོ་དེ་དགེ་བཤེས་བློ་བཟང་བསམ་གྲུབ་ལགས་དང་། ཨ་ནི་དེ་ནས་རྒན་བློ་བཟང་དཔལ་ལྡན་ལགས་གཉིས་འདུག་ད་རིང་གི་ཐད་གཏོང་ནང་ལ་བཀའ་མོལ་གནང་ཡ་ལ་གདན་འདྲེན་ཞུས་གནང་ཡོད། ཨ་ནི་ཐོག་མ་དེ་ལ་ད་ལྟ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ད་ལྟ་དྲི་བ་འདི་ཆགས་ཀྱི་འདུག་ཁ་སང་ཉེ་ཆར་ང་ཚོའི་གཞི་རིམ་མི་མང་གི་དྲ་ཐོག་ཐོག་ནས་ཨ་ནི་མཚན་རྟགས་བསྡུ་རུབ་འདུག་གནང་ཡོད་རེད། ད་འདི་རྒྱ་ཆེ་མང་ཚོགས་ས་གནས་ཡུལ་གྲུ་རྒྱ་གར་ནང་གི་བཙན་བྱོལ་ནང་གི་ས་གནས་ཚང་མ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་མང་ཚོགས་མང་པོ་ཅིག་གིས་འདི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ལྟ་མི་མང་གི་རེ་འབོད་བཞི་འདི་གི་ཐོག་ལ་རྒྱབ་སྐྱོར་གནང་བྱས་ཨ་ནི་ཉིན་མཚན་དུས་དྲུག་དཀའ་ལས་བརྒྱབ་ནས་ད་མང་ཚོགས་ཀྱི་འདི་རེ་འབོད་ཀྱི་དོན་ཚན་བཞི་འཁོད་པ་གི་མཚན་རྟགས་བསྡུ་རུབ་འདི་6000ཟམ་མ་ཟིན་ཅིག་ཆགས་ཡོད་རེད། ཨ་ནི་འདི་འདུག་ད་ལྟ་ཨ་ནི་ང་ཚོས་སྐབས་17པའི་གི་ཨ་ནི་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ལ་ཟླ་བ་2པའི་ཚེས་2ཉིན་ཡང་འབུལ་ལམ་ཞུས་གནང་འདུག་མཚན་གཞུང་བསྡུ་རུབ་མཉམ་དུ་དང་སྙན་ཞུའི་ནང་ལོགས་ལ་དོན་ཚན་བཞི་འཁོད་པ་འདི་ཡང་གྲོས་ཚོགས་ཀྱི་རྒྱུན་ལས་ལྷན་ཚོགས་ལ་ཡར་ཕུལ་གནང་ཡོད་རེད། ཨ་ནི་རྒྱུན་ལས་ལྷན་ཚོགས་ནས་ཨ་ནི་ད་འདུག་མ་བཀའ་ལན་ཕེབས་པ་འདི་གོ་ཐོས་ལ་བྱས་ན་ཨ་ནི་འདི་འདུག་ངོས་ལེན་མ་གནང་བ་བྱས་ཨ་ནི་འདི་འདུག་ཡིག་འཁྱམ་ལ་ངོས་འཛིན་གནང་བཞག་ཨ་ནི་འདི་ཐོག་ལ་ད་ས་གནས་ས་ཐོག་ཏུ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ཀྱིས་ཡང་འདུག་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ལ་ཕུལ་གནང་ཡོད་རེད། ཨ་ནི་འདི་ང་ཚོའི་གི་བཙན་བྱོལ་ནང་མང་ཚོགས་ཡོངས་རྫོགས་ལ་རྒྱ་ཆེ་མང་ཚོགས་ལ་ད་ང་ཚོའི་གི་ད་ལྟ་བར་དུ་དཀའ་ལས་བརྒྱབ་རེ་འབོད་བཏོན་དོན་ཚན་བཞི་འདི་ཨ་ནི་འདི་ཐོག་ལ་ཨ་ནི་མ་འདུག་བཀའ་ལན་འདི་འདྲས་ཕེབས་པ་འདི་ཨ་ནི་མང་ཚོགས་ལ་ད་གསལ་བཤད་དགོས་ཡ་འདི་ཨ་ནི་མང་ཚོགས་ཀྱི་ཐོབ་ཐང་ཡིན་འདུག་ཨ་ནི་འདི་འདུག་མ་དགེ་བཤེས་ལགས་ཨ་ནི་འདུག་མ་མང་ཚོགས་ལ་འདི་ཐོག་གི་འདི་བརྒྱུད་རིམ་དང་འདི་གསལ་བཤད་གནང་རོགས་གནང་ཟེར་ལ་ནི་ཞུ་ཡ་ཡིན། ཨ་ནི་དགེ་བཤེས་བློ་བཟང་བསམ་གྲུབ་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ད་རེས་ང་ཚོ་ད་དེ་ལ་ཡ་ཐད་གཏོང་ཞིག་བྱེད་དགོས་ཡ་འདུག་ཟེར་ནས་བྱུང་བ་རེད། ད་ལྟ་གཙོ་སྐྱོང་བ་གིས་བསྟན་དབྱངས་ལགས་གསུངས་པ་ནང་བཞིན་རེད། རྩ་བའི་ང་ཚོ་ཁ་སང་ཨ་ནི་ད་སྤྱི་ཟླ་10པའི་ཚེས་པ་7ནས་བཟུང་ཞིང་ང་ཚོ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ལ་ཡ་སྙན་ཞུ་དེ་འདྲ་ཕུལ་བ་རེད། ད་ལྟ་ང་ཚོ་གི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་མང་པོ་ཅིག་ལ་ཡ་ལྷག་པར་དུ་ད་ལྟ་གྲོས་ཚོགས་ཀྱི་ཕྱག་ལས་གནང་ཕྱོགས་མང་པོ་ཅིག་ལ་ཡ་ཉེན་ཁའི་གི་རང་བཞིན་ཅིག་མཐོང་བྱས་ནས་ཨ་ནི་ང་ཚོ་ད་གང་ལྟར་ཨ་ནི་ཅིག་དེ་ཚོ་གི་ཐོག་ལ་ཡ་ཨ་ནི་ང་ཚོ་སྙན་ཞུ་དེ་འདྲ་ཕུལ་བ་རེད། ད་ཚོ་ཚང་མ་བདག་སྤྲོད་གནང་ཡོད་མ་རེད། ཁ་སང་སྔས་མ་ང་ཚོ་གི་སྙན་ཞུ་ཕུལ་ཡ་དེ་མི་གྲངས་100གི་ས་ཡིག་དང་བཅས་པ་དེ་བཞིན་ཕུལ་བ་རེད། དེ་ཡིག་འཁྱམ་རེད་བྱས་ནས་ང་ཚོ་བདག་སྤྲོད་མ་གནང་བ་རེད། དེའི་རྗེས་ལ་ཡང་ང་ཚོ་མི་མང་ལ་ཡ་ཞུས་པའི་སྐབས་ལ་དེ་འདྲའི་གསུང་གི་འདུག་ཞེས་ཞུ་དུས་སྐབས་ལ་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད། འདི་ང་ཚོ་ཞེས་ནས་ཡང་བསྐྱར་དུ་བྱས་ནས་ས་ཡིག་བསྡུ་རུབ་བྱས་བྱས་ནས་ཨ་ནི་མི་གྲངས་5700གི་ས་ཡིག་བསྡུ་རུབ་བྱས་བྱས་ནས་སླར་ཡང་ཚོགས་དྲུང་ལས་ཁུངས་ལ་ཕུལ་བ་རེད། ད་ཕུལ་ཡ་འདི་གི་དོན་དག་འདྲ་བོ་འདི་ཡང་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་ནི་རྩ་བའི་ང་ཚོ་ཨ་ནི་ཅིག་གི་གྲོས་ཚོགས་ཀྱི་ད་ལྟ་ནང་ལོགས་ལ་ཡ་ཡིག་ཆ་ཨང་39པ་གྲོས་ཚོགས་ནང་འཁྱེར་ཡོང་མཁན་རྣམ་པ་ཚོ་བཟང་སྤྱོད་དང་འགལ་གྱི་འདུག་ཟེར་བ། དེ་ཡིན་པ་སོང་ཙང་རྣམ་པ་ཚོ་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཀྱི་འདུག་ཟེར་བ། འདུག་ཞུ་བསྡད་པ་ཡིན་ན་ཁྱེད་རང་ཚོ་བཟང་སྤྱོད་དང་འགལ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ཐོག་མ་གྲོས་ཚོགས་སྐབས་16པ་ཡ་ཚོགས་མ་ཐུབ་པའི་སྐབས་ལ་ཡ་ཨ་ནི་མཐའ་མ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞུས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་རེ་གནང་བ་ཡིན་ན་ཡང་རེད་བ། ཨ་ནི་རྨོངས་མུན་སེལ་བའི་ལམ་སྟོན་གང་ལྟར་ག་རེ་གནང་བ་ཡིན་ན་ཡང་ཡིད་གཉིས་ཐེ་ཚོམ་མེད་པར་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ནས་ཞུས་པ་རེད། ཨ་ནི་ཞུ་དུས་མཉམ་དེ་ལས་ས་ཡིག་དང་བཅས་པ་ཞུས་པ་རེད། དེ་ཞུ་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་མར་བཀའ་སློབ་གང་ཕེབས་པ་འདི་ཡང་ཚུལ་བཞིན་དུ་ལག་བསྟར་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་འདུག་ཟེར་རྒྱུ་མཚན་གཅིག་དེ་རེད། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ད་གྲོས་ཚོགས་འཕར་མ་ཞིག་ཚོགས་དགོས་འདུག་ཟེར་བ། གྲོས་ཚོགས་འཕར་མ་ཚོགས་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་གདམ་ཡག་གི་ཐོག་ལ་ཡ་སྔོན་ལ་ཚོགས་ཆུང་ཟུར་འཛུགས་བྱེད་དགོས་ཀྱི་ཡོད་རེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཀྱི་ཡོད་རེད། དེ་ཚོ་སྔོན་ལ་བྱས་ནས་ཚོགས་འདུ་ཞིག་ཚོགས་དགོས་འདུག་ཟེར་ནས་ང་ཚོ་འབོད་སྐུལ་ཞུས་པ་རེད། འདི་ཞུ་དགོས་ཡག་གི་རྒྱུ་མཚན་དེ་ཡང་ཨ་ནི་ད་ཚོགས་འདུ་ཐེངས་མ་གཅིག་གི་ཐོག་ནས་ཚང་མ་ཡོང་ཐུབ་ཡ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་འདྲ་ཞུས་པ་རེད། འདི་ཡིན་དུས་དེའི་གི་གོ་སྐབས་དེ་ད་ལྟ་ཡིན་དེ་ཡང་ཡོད་བསྡད་པ་ཅིག་རེད། ད་ད་རེས་15འདྲ་བོ་ཅིག་གྲོས་ཚོགས་ཡིན་པ་ཡིན་ན་ད་རེས་14བཟོ་འདྲ་བོ་ཅིག་ཚོགས་བཞིན་འདི་འདྲ་བྱས་པ་ཡིན་ན་ཡང་གང་ལྟར་འགྲིག་གི་ཡོད་རེད། གོ་སྐབས་ཡོད་བསྡད་པ་ཅིག་རེད། གནང་བ་ཡིན་ན་དེ་འདྲ་ཅིག་རེད། འདི་ཞེ་དྲག་གི་གལ་ཆེན་པོ་ཡིན་པ་སོང་ཙང་རྒྱུ་མཚན་དོན་ཚན་གཉིས་པ་འདི་ཞུས་པ་རེད། དོན་ཚན་གསུམ་པ་འདི་འོས་ཤོག་འདྲ་མཉམ་དགོས་ཀྱི་འདུག་ཟེར་བ། ང་ཚོ་མང་གཙོ་སྤྱི་ཚོགས་ཅིག་ཡིན་པ་སོང་ཙང་འོས་ཤོག་འདྲ་མཉམ་དགོས་ཀྱི་འདུག་ཨ་ནི་ད་མི་མང་ཚང་མ་ལོ་ལ་ཡ་ཆོས་དད་པ་བྱེད་ཀྱི་ཡོད་རེད། ད་ ད་འགའ་ཤས་འགའ་ཤས་དགེ་ལུགས་ཡིན་ལབ་ཀྱི་ཡོད་རེད། འགའ་ཤས་ས་སྐྱ་རྙིང་མ་བཀའ་བརྒྱུད་ཟེར་ནས་མི་མང་སོ་སོ་ནང་ལོགས་ལ་འདི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་འོས་ཤོག་གི་ཐོག་ལ་ཡ་བླུག་ཡག་གི་ཐོབ་ཐང་དགོས་ཀྱི་འདུག་རེད་བ། འདི་གསུང་གི་ཡོད་རེད། འདི་ཡིན་པ་སོང་ཙང་འདི་མང་གཙོ་གི་ཐོག་ནས་ཁོ་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད། འདྲ་མཉམ་ཞིག་དགོས་ཀྱི་ཡོད་རེད། སེར་མོ་བ་ལ་ཡ་དམིགས་བསལ་གྱི་ཅིག་དང་ཨ་ནི་མི་མང་ལ་ཡ་དེ་བཞིན་ནས་འགྲིག་གི་མེད་པ་སོང་ཙང་ཨ་ནི་གང་ལྟར་འོས་ཤོག་གི་ཐོག་ལ་ཡ་འདྲ་མཉམ་དགོས་ཀྱི་འདུག་ཟེར་ཡ་འདི་ང་ཚོས་ཞུས་པ་རེད། དེ་ག་ནང་བཞིན་གྱི་ད་བཞི་པ་དེ་ལ་ཡ་རྒྱུན་ལས་ཆ་སྙོམས་དགོས་ཀྱི་འདུག་རེད་བ། ཨ་ནི་ད་ཅིག་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཆ་བཞག་པ་ཡིན་ན་ལྔ་ཡོད་རེད་རྒྱུན་ལས་ཀྱི་ནང་ལོགས་ལ། ཨ་ནི་ཆོལ་ཁ་གི་སྤྱི་འཐུས་དེ་རྒྱུན་ལས་དེ་དྲུག་མི་ཞིག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྩ་བའི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གི་ད་སོ་སོ་གི་ཐོབ་ཁོངས་འདྲ་བོ་དེ་མ་སོང་ལ་གང་ལྟར་རྒྱུན་ལས་ནང་ལ་ཆོལ་ཁ་གསུམ་གྱི་རྒྱུན་ལས་ནང་ལ་ཡོད་བསྡད་པ་རེད། ཡིན་པ་ཡིན་ན་ཡང་དེའི་སྒང་ལ་ཡང་ཆོས་བརྒྱུད་ཀྱི་རྒྱུན་ལས་ལྔ་ཡོད་བསྡད་པ་འདི་འདྲའི་གི་ཐོག་ནས་གང་ལྟར་མང་ཉུང་གི་ཐོག་ནས་བཤད་ན་འགྲིག་གི་མི་འདུག་འདི་ག་ནང་བཞིན་གྱི་ཐོབ་ཐང་གི་ཐོག་ནས་བཤད་པ་ཡིན་ན་ཡང་འོས་ཤོག་གི་ཐོག་ནས་སེར་མོ་བའི་ཐོབ་ཐང་ཅིག་ལེན་གྱི་ཡོད་རེད། འདི་དང་མཉམ་དེ་ལ་ཡ་རྒྱུན་ལས་ཀྱི་ནང་ནས་ཐོབ་ཐང་ཐོབ་པ་ལེན་ན་འགྲིག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཆ་སྙོམས་ཤིག་བཟོ་དགོས་འདུག་ཟེར་ནས་ང་ཚོ་དོན་ཚན་བཞི་ཕུལ་བ་རེད། ད་དོན་ཚན་བཞི་ཕུལ་བ་སོང་ཙང་དེ་ཚོ་ཚང་མ་ལོ་ལ་ཡ་ཡིན་མཉམ་རེད་ཤག་ཞེས་ནས་གསུངས་གནང་བ་རེད། ད་ཁ་སང་ང་ཚོ་སྤྱི་ཟླ་2་པའི་གི་ཚེས་པ་2་ཀྱི་ཉིན་ཀ་ལ་ང་ཚོ་ཚོགས་ཆེན་གྱི་སྐབས་ལ་ཡ་ང་ཚོ་གནད་ཡོད་མི་སྣ་ཁག་ཅིག་བཅར་བྱས་ནས་མི་བདུན་བཅར་བྱས་ནས་རེད་བ། ཨ་ནི་ཅིག་ཡོ་རོབ་ནས་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་འདུག་བྱས་ནས་གང་ལྟར་རྒྱ་གར་ནང་བཞུགས་མཁན་རེད། ཨ་ནི་ཕྱི་ལོགས་ནས་ཕེབས་མཁན་འདུག་བྱས་ནས་ང་ཚོ་ཨ་ནི་ཨོ་སི་ཁྲི་ལི་ཡ་ཡིན་པ་ཡོད་འདུག་བྱས་ནས་གང་ལྟར་ང་ཚོ་ཁ་ཤས་འདུག་བྱས་ཕེབས་པ་རེད། ང་ཚོ་མི་གྲངས་བདུན་ཕེབས་པ་རེད། རྩ་བའི་དེའི་སྐབས་ལ་ཡ་ང་ཚོ་ཚོགས་འདུ་རང་གི་ཐོག་ནས་ང་ཚོ་ཚང་མ་ལོ་ལ་ཡ་བཅར་གྱི་ཡིན་ཟེར་གྲོས་ཚོགས་ལ་གསུང་གི་འདུག་རེད་བ། ང་ཚོ་ཚང་མས་ཀྱི་གང་ལྟར་སྙན་ཞུ་ཕུལ་ནས་མཉམ་དུ་འགྲོ་དགོས་ཡོད་གསུང་གི་འདུག་ཡིན་ནའི་ང་ཚོ་གི་ད་ཨ་ལས་སྐབས་ཐོག་འདུག་བྱས་ནས་ང་ཚོ་མི་གྲངས་ད་འཐུས་མི་བདུན་ཞིག་བཅར་ན་ཟེར་ནས་འདུག་སེ་ཞུས་པ་རེད། ད་དེ་དུས་ག་ལ་ཚོགས་གཙོ་ཡོད་རེད། ཚོགས་གཞོན་ཡོད་རེད། དེ་ག་ནང་བཞིན་གྱི་འདུག་བྱས་ནས་ང་ཚོ་བཅར་བ་རེད། ད་འདི་ལ་ཡ་རྣམ་པ་ཚོ་གི་སླར་ཡང་ང་ཚོ་བདུན་ཕྲག་གཉིས་ཀྱི་རྗེས་ལ་ང་ཚོ་ཡང་བསྐྱར་ཅིག་བཅར་བ་ཡིན། ལྗགས་ལན་ཞིག་གནང་རོགས་གནང་ཟེར་ཞུས་དུས་ཙམ་པ་ལ། ཨ་ནི་ད་དེ་ཡིན་མཉམ་རེད་ཤག་གསུང་གི་འདུག་རེད་བ། ད་འདི་འདྲ་ཡིན་པ་སོང་ཙང་ད་ཡིན་མཉམ་རེད་གསུང་དུས་ཙམ་པ་ལ་ཡིན་མཉམ་ག་རེ་བྱས་ནས་རེད་གསུང་གི་ཡོད་རེད་ཟེར་ན། ད་ཁོ་རང་ཚོ་གི་སྒྲིག་གཞི་ཅིག་བཟོས་ཡོད་རེད། འདི་ལ་ཡ་ཚོགས་དྲུང་ལས་ཁུངས་ལ་མ་ཕུལ་བའི་གོང་ལ་ཡང་ཕྱི་ལོགས་ལ་གྱར་མི་ཆོག་ཕུལ་ཚར་བའི་རྗེས་ལ་ཡང་ཕྱི་ལོགས་ལ་གྱར་མི་ཆོག་ཟེར་ཡ་ཅིག་ཡོད་རེད་ད། རེད་བ། ཡིན་ནའི་ང་ཚོས་ཀྱི་དེ་ཚོགས་དྲུང་ལས་ཁུངས་མ་ཕུལ་བའི་སྔོན་ལ་ཡང་ཕྱི་ལོགས་ལ་གྱར་མེད། ཕུལ་ཚར་བའི་རྗེས་ལ་ཡང་ཕྱི་ལོགས་ལ་གྱར་ཡོད་མ་རེད་བ། དེ་འདྲ་ཞིག་རེད། ད་འདི་ང་ཚོས་ས་ཡིག་དྲ་ཐོག་ལ་བསྡུ་རུབ་བྱས་པ་དེ་བསྡུ་རུབ་བྱས་ནས་པིན་བྱས་ནས་མར་པར་ལོག་བརྒྱབ་ནས་ཕུལ་བ་དང་འདི་བྱས་ནས་ཁ་ཐུག་ཡ་གྲོས་ཚོགས་ལ་ཕུལ་བ་ཡིན་མ་གཏོགས་འདི་ཕྱི་ལོགས་ལ་གྲམ་མེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཕྱི་ལོགས་ལ་གྲམ་མེད། གྲམ་བསྡད་པའི་དཔང་རྟགས་དེ་འདྲ་ཡོད་པ་ཡིན་ན་གསལ་བོ་རེད། འདི་མིན་པ་ཡིན་ན་ང་ཚོ་ཁས་ལེན་བྱེད་ཐུབ་ཡ་ཞིག་རྩ་བ་ཉིད་ནས་མེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཡིན་མཉམ་རེད་གསུང་དུས་ཙམ་པ་ལ་མི་གྲངས་5700་ཀྱི་སྐྱབས་བཅོལ་ལག་དེབ་ཀྱི་དབང་གྲངས་རེད། ཚང་མ་ལོ་ལ་ཡ་རྩིས་མེད་བཏང་བ་རེད། འདི་ང་ཚོ་ཁས་ལེན་བྱེད་ཐུབ་ཡ་ཞིག་མི་འདུག་ག་རེ་ཟེར་ན་སྐྱབས་བཅོལ་ལག་དེབ་འདི་ཨ་ནི་ང་ཚོ་གི་ཚད་འཛིན་བྱེད་ས་དེ་རེད། རེད་བ། དཔེར་ན་འོས་ཤོག་བསྡུ་དུས་སྐབས་ལ་སྐྱབས་བཅོལ་ལག་དེབ་ཁས་ལེན་བྱེད་ཀྱི་ཡོད་རེད། མི་གཅིག་ཡིན་པ་ཡིན་ན་ཡང་གོ་དེ་འཕྲོ་བརླག་མ་འགྲོ་བ་བྱེད་ཀྱི་ཡོད་རེད། ད་རེས་ང་ཚོ་སྙན་ཞུ་ཕུལ་ཡོང་དུས་སྐབས་ལ་སྐྱབས་བཅོལ་ལག་དེབ་འདི་ངོས་ལེན་མེད། ཡིན་མཉམ་རེད་ཟེར་ནས་ཁ་བྱང་མེད་པའི་ཁོངས་ལ་བརྩིས་པ་ཡིན་ན་འདི་དྲང་བདེན་ཆགས་ཀྱི་མི་འདུག་རེད་བ། ཁོ་སྐྱབས་བཅོལ་ལག་དེབ་གཅིག་པ་རང་རེད། འོས་ཤོག་ཡར་བླུག་དུས་ཙམ་པ་ལ་ཨ་ནི་ང་ཚོ་སྐྱབས་བཅོལ་ལག་དེབ་ཀྱི་བརྒྱུད་ནས་མི་གྲངས་ཚང་ཀ་གྲངས་ཀ་འདུག་བྱས་ནས་གྲངས་བཤེར་བྱེད་ཀྱི་ཡོད་རེད། ད་རེས་ང་ཚོ་གི་སྙན་ཞུ་ཕུལ་དུས་སྐབས་ལ་ཡང་སྐྱབས་བཅོལ་ལག་དེབ་རང་གཞི་བཞག་ནས་ང་ཚོ་ཁ་བྱང་དང་ཁ་པར་ཨང་གྲངས་དང་མིང་དང་བཅས་པ་ཚང་མ་ཡོད། ཁོ་རང་ཚོ་གི་ཆ་རྐྱེན་དགོས་ཟེར་ཡ་ཅིག་ཡོད་རེད། ད་ཡིན་མཉམ་ངོས་འཛིན་བྱེད་ཆོག་ཟེར་ཡ་ཅིག་ཡིག་དོན་ཚན་ལྔ་བྱས་པ་ཅིག་ཡོད་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཁ་བྱང་དེ་ཚོ་དགོས་ལ་ཡོད་རེད། ཡོད་པ་ནང་བཞིན་གྱི་ང་ཚོ་དེ་ཚང་མ་ལོ་ལ་ཡ་གསལ་པོ་ཡོད། ད་ཡིན་པ་ཡིན་ན་ཡང་ཡིན་མཉམ་རེད་གསུངས་ཡོང་དུས་ཙམ་པ་ལ་མི་གྲངས་5000་གི་སྐྱབས་བཅོལ་ལག་དེབ་དེ་རྩིས་མེད་བཏང་བ་རེད། ད་འདི་ཅིག་འགན་ཡིན་ན་ཞེ་དྲག་གི་ཆེན་པོ་རེད། ང་ཚོ་མང་གཙོ་ལབ་དུས་ཙམ་པ་ལ་ཡ་ད་འཛམ་གླིང་གི་ནང་ལོགས་ལ་ཡ་མི་མང་གི་སྤྱི་ཚོགས་ལ་དབང་སྒྱུར་བྱེད་ཡ་ཅིག་དང་ཡང་ན་མི་མང་གི་སྤྱི་ཚོགས་ལ་སྟངས་འཛིན་བྱེད་བསྡད་པ་དེ་འདྲའི་སྤྱི་ཚོགས་ཅིག་ལ་མང་གཙོ་ལབ་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་འཛམ་གླིང་སྤྱི་ཡོངས་ནང་ལ་ཡ་ད་ང་ཚོ་ཌེ་མོ་ཀི་རེ་སི་ལབ་དུས་ཙམ་པ་ལ་ཌེ་མོ་ལབ་དུས་ཙམ་པ་ལ་མི་མང་དང་ཀི་རེ་སི་ལབ་དུས་ཙམ་པ་ལ་དབང་སྒྱུར་གྱི་དོན་དག་ལ་གོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་གང་ལྟར་མང་པོ་དབང་སྒྱུར་ཟེར་ཡ་ཅིག་མང་གཙོ་ལབ་ཡ་དོན་དག་དེ་ག་རང་རེད་རེད་བ། ད་འདི་ཚོ་ཚང་མ་ལ་རྩིས་མེད་བཏང་བྱས་ནས་གཅིག་སྡུད་རིང་ལུགས་ཀྱི་ཕྱོགས་ལ་འགྲོ་གི་ཡོད་པ་སོང་ཙང་འདི་ཞེ་དྲག་གི་ཉེན་ཁའི་རང་བཞིན་ཅིག་རེད། སྒང་ལ་དེ་ཉིན་ཁག་ཅིག་གི་རེད་བ། རྒྱུན་ལས་ཁག་ཅིག་གིས་རྦད་དེ་ཐག་གཅོད་བྱས་ཤིང་ཡིན་མཉམ་རེད་གསུངས་དུས་ཙམ་པ་ལ། འདི་རྦད་དེ་བཙན་བཀའ་རང་ཆགས་བསྡད་པ་མ་གཏོགས་རྒྱུ་མཚན་ལྡན་པ་ཞིག་མ་རེད། རེད་བ། འདིའི་ནང་ལོགས་ལ་མི་5700་ཀྱི་ནང་ལ་མི་གཅིག་གི་སྐྱབས་བཅོལ་ལག་དེབ་རྫུན་མ་རེད་ཟེར་གཏོང་ཤོག་ད། རེད་བ། ང་ཚོས་འདི་ཞིབ་འཇུག་གནང་རོགས་གནང་ཟེར་ནས་ཞུས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འོས་ཤོག་བསྡུ་དུས་སྐབས་ལ་ཁས་ལེན་བྱེད་ཀྱི་ཡོད་ན་ད་འདི་ང་ཚོ་སྙན་ཞུ་ཕུལ་དུས་སྐབས་ལ་ཡང་ཁས་ལེན་བྱེད་དགོས་ཀྱི་རེད་རེད་བ། དེ་འགྲོ་སྟངས་ཅིག་རེད་བ། དེ་འདྲ་ཡིན་པ་སོང་ཙང་འདི་རྩ་བ་ཉིད་ནས་འགྲིག་ཐབས་མི་འདུག་ཟེར་ནས་འདི་ཞུ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་རེས་མི་མང་ཡིན་པ་ཡིན་ན་ཡང་རྣམ་པ་ཚོ་ང་ཚོ་འདི་འདྲའི་གི་ད་ཅིག་ཡིན་མཉམ་ངོས་འཛིན་བྱེད་ཡོང་དུས་ཙམ་པ་ལ་མི་མང་ཚོ་ཡིན་པ་ཡིན་ན་ཡང་ས་ཡིག་ཚད་ལྡན་བསྡུ་རུབ་བྱས་བཞག་པ་འདི་མི་མང་ལ་ཁེ་བཟང་རེད་ལ་ང་ཚོ་ཡིན་ན་ཡང་ཁེ་བཟང་ཡིན་དུས་འདི་ལ་ཡ་ཅིག་གང་ལྟར་ད་དུང་སླར་ཡང་གྲོས་ཚོགས་ཀྱི་ཐོག་ནས་རེད་བ། ཨ་ནི་འདི་ལ་ཡང་ངེས་པར་དུ་ཞིབ་འཇུག་གནང་བྱས་ནས་བདག་སྤྲོད་གནང་དགོས་ཀྱི་འདུག་དེ་མ་གནང་བ་ཡིན་པ་ཡིན་ན་ང་ཚོ་ལ་ཁེ་བཟང་བྱས་པ་དེ་གལ་ཡོད་མ་རེད། མི་མང་དང་མང་ཚོགས་ལ་ཡ་གཡོ་འགུལ་ཞིག་བཏང་ཡོང་གི་འདུག་ཟེར་བ། མང་ཚོགས་ལ་རྩིས་མེད་བཏང་ཡོང་གི་འདུག་རྡོག་རོལ་བཏང་ཡོང་གི་འདུག་འདི་ཉེན་ཁ་ཆེན་པོ་ཞེ་དྲག་རེད་ཟེར་བ། འོ་འདི་བྱས་ནས་འདི་ལ་ཡ་གཅིག་ཞུ་འདོད་བྱུང་སོང་། འདི་ག་ནང་བཞིན་གྱི་ད་ ང་རང་ཚོ་གི་ད་དཔེར་ན་ང་ཚོ་ད་ལྟ་སྙན་ཞུ་ཕུལ་བའི་བརྒྱུད་རིམ་འདི་ཚོ་གི་ནང་ལོགས་ལ་ཨ་ནི་ང་ཚོ་དོན་ཚན་བཞི་ཡོད་རེད་བ། ད་དོན་ཚན་བཞི་དེ་དཔེར་ན་མང་གཙོ་འདྲ་མཉམ་དགོས་ཟེར་དེ་མང་གཙོ་གི་རང་བཞིན་རང་རེད། དེ་ང་ཚོ་རྩོད་པ་རྒྱག་དགོས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་ལ་ཡང་ང་ཚོ་གི་གང་ལྟར་ཨ་ནི་མི་མང་ལ་འོས་ཤོག་གི་འདྲ་མཉམ་དགོས་ཀྱི་ཡོད་པ་དང་དེ་ག་ནང་བཞིན་གྱི་ཨ་ནི་ཅིག་གི་ད་ལྟའི་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་པ་འདི་ཚོ་ང་ཚོ་གི་གནད་འགག་རེད། དེའི་ཐོག་ལ་ཡ་ད་ད་རིང་ང་ཚོ་ཡང་བསྐྱར་གང་ལྟར་རྣམ་པ་ཚོ་གི་ཡིན་རྐྱང་རེད་གསུངས་པ་ཡིན་ན་ཡང་ད་རིང་ངེས་པར་དུ་དེ་ཡིན་རྐྱང་མིན་ཟེར་བ། དེ་ཡིན་དུས་ཙམ་པ་ལ་དེ་ངེས་པར་དུ་བདག་སྤྲོད་གནང་དགོས་འདུག་ཟེར་ནས་ད་ད་ལྟ་སླར་ཡང་འདུག་ཟེར་ནས་གཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ཨ་ནི་གལ་ཆེ་ཤོས་གཅིག་ལ་ཡ་ད་ང་ཚོ་གི་སྤྱི་འཐུས་རྣམ་པ་ཚོ་རེད་བ། ད་སྤྱི་འཐུས་རྣམ་པ་ཚོ་གི་རྩ་བའི་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་ཡིན་རྐྱང་རེད་ཟེར་གི་ཐག་གཅོད་དེ་འདྲ་ཡོང་སྲིད་ཀྱི་མ་རེད་དེ། མི་གྲངས་ཁག་ཅིག་གི་རྒྱུན་ལས་ནང་ལོགས་ལ་ཡང་ཅིག་མང་ཉུང་གི་སྐད་ཆ་ཅིག་གི་ཐོག་ནས་རེད་མི་ཤེས། རྒྱུན་ལས་གཅིག་གྱུར་གྱི་བསམ་ཚུལ་མིན་པ་དེ་ངས་ངོས་འཛིན་གསལ་བོ་ཡོད། ཡིན་ནའི་གྲོས་ཚོགས་ཀྱི་ཐོག་ལ་ཡང་ཏན་ཏན་དེ་ཚང་མས་ཀྱི་ཐོག་ནས་དེ་ཡིན་རྐྱང་ཟེར་ཡོང་ཤིང་ཐང་ཡོད་མ་རེད་དེ། མངོན་སུམ་དང་འགལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་ཚོ་ལ་ཡ་རྦད་དེ་མི་མང་གིས་དེ་འདྲས་ཀྱི་གསལ་བོ་བྱས་ནས་སྙན་ཞུ་ཕུལ་བཞག་རྒྱུ་དེ་ཡིན་རྐྱང་རེད་གསུངས་པ་ཡིན་ན་ད་ང་ཚོ་མང་གཙོ་ལ་ཡ་ཨ་ནི་ཞེ་དྲག་གི་གཏོར་བཤིག་ཅིག་འགྲོ་གི་འདུག་འདི་རྣམ་པ་ཚོ་འགན་ཁུར་ཆེན་པོ་རེད་ཤག་མི་མང་ཚང་མས་ཀྱི་དོ་སྣང་གནང་དགོས་འདུག་ལབ་ནས་འདི་གཅིག་ཞུ་འདོད་བྱུང་སོང་རེད་བ། དེ་ག་ནང་བཞིན་གྱི་ད་ལྟ་ཨ་ནི་ད་ཁ་སང་སྔོན་མ་ང་ཚོས་ཞུས་པ་སྙན་ཞུ་ཕུལ་བ་ནང་བཞིན་རེད། དེ་ག་ནང་བཞིན་གྱི་ཨ་ནི་ད་གྲོས་ཚོགས་རང་གི་ཐོག་ནས་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་ཡར་སྙན་ཞུ་འདུག་ཞུས་ནས་ཕུལ་ཞུས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་བཀའ་སློབ་ག་རེ་གནང་བ་ཡིན་ནའི་ཡིན་ཐེ་ཚོམ་མེད་པར་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་ཞིག་ཕུལ་ཡོད་རེད། ད་དེ་ད་ལྟ་ལག་བསྟར་བྱེད་ཀྱི་ཡོད་མ་རེད། དེ་གྲོས་ཚོགས་ཀྱི་ཐོག་ནས་འགན་འཁྱེར་དགོས་འདུག་ང་རང་ཚོ་གི་གང་ལྟར་ནམ་རྒྱུན་ད་ཅིག་མི་མང་དང་སྤྱི་ཚོགས་ལ་འགན་འཁྱེར་སྡོད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ངེས་པར་དུ་དེ་ཐོག་ལ་ཡ་དོ་སྣང་གནང་ཞིང་ངེས་པར་དུ་འགན་འཁྱེར་དགོས་འདུག་ཟེར་ནས་དེ་སྣང་མེད་བཏང་ནས་བཞག་ཡ་མི་འདུག་ཟེར་ཡ་ཅིག་འོ་འདི་ཅིག་ཞུ་ཡ་ཡིན། དགེ་བཤེས་ལགས། ཨ་ནི་དེ་ནས་ད་ད་ལྟ་དགེ་བཤེས་ལགས་ཀྱིས་གོང་དུ་ད་ལྟ་ང་ཚོའི་གི་ད་དྲ་ཐོག་ནས་མཚན་རྟགས་བསྡུ་རུབ་ཀྱི་ཨ་ནི་མཚན་གཞུང་དང་ཨ་ནི་རེ་འབོད་བཞི་དེ་ཡར་འདུག་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ལ་ཡར་འབུལ་ཟིན་པ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་འདི་ལ་བཀའ་ལན་ནང་ལོགས་ལ་ཨ་ནི་ངོས་ལེན་ཐུབ་ཐབས་མེད་པ་དང་འདི་ཡིག་འཁྱམ་ལ་ངོས་འཛིན་གནང་བ་འདི་ཨ་ནི་ད་ལྟ་དགེ་བཤེས་ལགས་མཆོག་ནས་ད་འདི་ཡིག་འཁྱམ་ངོས་འཛིན་གནང་མི་དགོས་པ་དང་འདི་ཡིག་འཁྱམ་ལ་འགྲོ་གི་མེད་པ་དེ་ཚོ་ཐོག་ལ་ཨ་ནི་གསལ་བཤད་དུ་གནང་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་དགེ་བཤེས་ལགས། ཨ་ནི་དེ་ནས་ངེད་ཀྱིས་ད་ལྟ་འདི་ཞུ་ན་བསམ་སོང་། དགེ་བཤེས་ལགས་ཀྱིས་འདི་ཐོག་ལ་ད་ལྟ་གསལ་བཤད་འདི་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཡོངས་ནང་ལ་མང་གཙོའི་གི་རྒྱལ་ཁབ་ཅིག་ཡིན་དུས་ག་ནི་ཨོན་ལའིན་པེ་ཊི་ཤན་ད་ལྟ་དྲ་ཐོག་ཐོག་ནས་མཚན་རྟགས་བསྡུ་རུབ་ཅིག་གནང་གི་ཡོད་རེད་བ། འདི་རྒྱལ་སྤྱི་སྤྱི་ཡོངས་རྒྱལ་ཁབ་གཞན་པ་ཚང་མ་ལ་འདི་ཡིན་ལུགས་ཚུལ་ལྡན་དང་འདི་ཡིག་འཁྱམ་མིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡང་ང་ཚོའི་གི་གྲོས་ཚོགས་ཀྱིས་ནི་འདི་འདུག་ཡིག་འཁྱམ་ཡིན་པ་ལ་ངོས་འཛིན་གནང་གི་ཡོད་པ་འདི་འདི་ཡ་མཚན་དགོས་པ་ཅིག་དང་འདི་ཏག་ཏག་ཅིག་བསྡད་ཀྱི་མེད་པ་འདི་གསལ་པོ་རེད་བ། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་བཀའ་མོལ་ནང་ལོགས་ལ་གསུངས་པ་ནང་བཞིན་འདི་ནང་ལོགས་ལ་མང་གཙོ་རྒྱ་ཆེ་མང་གཙོ་དྲུག་སྟོང་ཟ་མ་ཟིན་གྱི་དངོས་གནས་དྲང་གནས་ཀྱི་དོན་ཚན་བཞིའི་ཐོག་ལ་ཨ་ནི་མི་མང་གི་རེ་འབོད་འདི་གདུང་དབྱངས་གཅིག་གྲགས་ཀྱི་ཐོག་ནས་རེ་འབོད་བཞིའི་ཐོག་ལ་རྒྱབ་སྐྱོར་གནང་ཡོད་རེད། རེ་འབོད་བཞིའི་ནང་ལོགས་ལ་ད་ལྟ་དོན་ཚན་རེ་རེ་འཁོད་པ་འདི་ད་ལྟའི་གི་སྐབས་17པའི་གི་གྲོས་ཚོགས་འཐུས་མི་45དང་དམིགས་བསལ་གྱི་རྒྱུན་ལས་ལྷན་ཚོགས་ལ་ང་ཚོས་ཀྱི་ཕྱར་གྲུ་མཉམ་འདེགས་ཞུ་ཡས་ཀྱི་དོན་ཚན་བཞི་ཅིག་འཁོད་ཡོད་རེད། མ་གཞི་དེ་ལས་ལྡོག་སྟེ་ཨ་ནི་བཅའ་ཁྲིམས་ལས་རྒྱ་ལས་བརྒལ་བ་དང་དེ་ལས་ལྡོག་སྟེ་མང་ཚོགས་ནང་ལོགས་ལ་ཡ་དོ་ཕོག་འགྲོ་ཡ་དང་མང་གཙོའི་གི་ད་ལྟ་གྲོས་ཚོགས་ཀྱི་བཅའ་ཁྲིམས་ལ་དོ་ཕོག་འགྲོ་ཡ་ལ་ང་ཚོས་ཀྱི་དོན་ཚན་བཞི་དེ་ནང་ལོགས་འཁོད་མེད། འཁོད་མེད་དུས་ཀ་ནི་ད་ལྟའི་གི་གྲོས་ཚོགས་རྒྱུན་ལས་ལྷན་ཚོགས་ཡིན་ན་གི་ད་འདོད་ཀྱི་དགོངས་པ་ཆེ་བཞེས་གནང་གི་རེད་འདུག་ང་ཚོས་ཀྱི་བསམ་གྱི་འདུག་ད་ལྟའི་གི་མང་ཚོགས་ཀྱི་དྲུག་སྟོང་མ་ཟ་མ་ཟིན་གྱི་མཚན་རྟགས་བསྡུ་རུབ་གནང་བ་མང་ཚོགས་རྣམས་ཀྱང་ཨ་ནི་དེ་བཞིན་གྱི་ཡིད་ཆེས་བློ་གཏད་བྱས་ནས་ཨ་ནི་ང་ཚོས་ཀྱི་གྲོས་ཚོགས་འཐུས་མི་ཡར་བདམས་ནས་བཏང་གནང་བཞག་ཡོད་རེད། ཨ་ནི་ཁོང་ཚོས་ཀྱི་རྒྱུན་ལས་ལྷན་ཚོགས་ཀྱི་འདི་ཐོག་ལ་དགོངས་པ་ཆེ་བཞེས་ཅིག་གནང་གི་རེད་འདུག་ང་རང་ངས་བསམ་གྱི་འདུག་ད་ལྟ་དགེ་བཤེས་ལགས་ཀྱི་བཀའ་མོལ་ནང་ལ་འདུག་ཕེབས་སོང་། འདི་དངོས་གནས་དྲང་གནས་ཀྱི་ད་ལན་འདི་ཆུད་ཟོས་སུ་མ་འགྲོ་བའི་རེ་འབོད་བཞི་འདི་ལ་དངོས་གནས་བྱས་ན་ད་ལན་གྱི་རྒྱུན་ལས་ལྷན་ཚོགས་ཀྱི་འདི་ཡག་པོ་འདུག་འདི་ང་ཚོའི་དངོས་གནས་དྲང་གནས་གཞི་རིམ་མི་མང་གི་ད་མང་གཙོ་གི་འགྲོ་སྟངས་འགྲོ་ལུགས་ཨ་ནི་བཅའ་ཁྲིམས་དང་ག་རེ་ཡིན་ན་གི་དབུ་བ་དཔུང་སྡེ་ཞུ་ཡས་ཀྱི་ཐོག་ལ་ཨ་ནི་དོན་ཚན་བཞི་འདི་འདུག་འདོན་གནང་འདུག་ལ་འདི་ལ་ཁོང་ཚོས་ཀྱི་དགའ་བསུ་གི་ཐོག་ནས་འདི་དངོས་གནས་དྲང་གནས་ང་ཚོས་ཀྱི་ལག་བསྟར་བྱེད་དགོས་བ། ང་ཚོ་མི་མང་གི་འཐུས་མི་བདམས་བཞག་རེད། ང་ཚོ་ལ་འགན་བསྐུར་བཞག་ཡོད་རེད། ང་ཚོ་བཅའ་ཁྲིམས་བཟོ་མཁན་རེད། ང་ཚོ་བཅའ་ཁྲིམས་སུ་བཟོ་མཁན་ཡིན་དུས་ག་ནས་འདི་ང་ཚོ་ལ་ཕན་པ་ཅིག་རེད་འདུག་འདི་དོན་ཚན་བཞི་དེ་ང་ཚོ་ཡིན་ན་ཀྱེ་དགའ་བསུ་གི་ཐོག་ནས་འདི་བདག་པོ་རྒྱབ་བྱས་འདི་གྲོས་ཚོགས་ནང་ལོགས་གླེང་གི་ཡིན་ད། འདི་མ་འོངས་ད་ལྟ་མ་རེད། ད་ལྟའི་སྐབས་ཀྱི་གྲོས་ཚོགས་ཀྱི་དཀའ་ངལ་སེལ་ཡས་མ་རེད། མ་འོངས་པ་གི་ཨ་ནི་གྲོས་ཚོགས་ལ་ཀྱེ་ཨ་ནི་ཕུགས་རྒྱང་རིང་པོ་ལ་ཨ་ནི་ཕན་ཐོགས་ཡས་ཀྱི་ཨ་ནི་རེ་འབོད་བཞི་རེད་འདུག་ཟེར་ནས་འདུག་ཞེས་ཁོང་ཚོས་ཀྱི་བཀྲ་ཤིས་ལོ་ལེགས་ཐོག་ནས་ཨ་ནི་ཕར་དགོངས་བཞེས་གནང་དགོས་ཡ་དང་རྒྱུན་ལས་ནང་ལོགས་དང་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡར་སྤུངས་དགོས་ཡ་གི་ཨ་ནི་དོན་ཚན་བཞི་ཅིག་ཆགས་ཀྱི་ཡོད་རེད། འདི་ཐོག་ལ་ཏན་ཏན་ད་ལན་གྱི་དཔལ་ལྡན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་ཚོགས་གཞོན་དེ་ལྟར་ཨ་ནི་རྒྱུན་ལས་ཨ་ནི་ཚང་མས་ཀྱི་འདི་ཐོག་ལ་ད་དུང་དགོངས་པ་ཆེ་བཞེས་གནང་ཡ་ཡོད་རེད་བསམ་གྱི་འདུག་ཨ་ནི་དགེ་བཤེས་བློ་བཟང་བསམ་གྲུབ་ལགས་ད་ལྟ་ ད་འདོད་ཀྱི་ད་དགོངས་ཚུལ་ཡོད་ན་ཨ་ནི་འདི་ནས་མར་གསུང་རོགས་གནང་། ཨ་ནི་འདི་ནས་དགེ་བློ་བཟང་དཔལ་ལྡན་ལགས་ཀྱིས་འདུག་སེ་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དགེ་བློ་བཟང་བསམ་གྲུབ་ལགས་གསུང་རོགས་གནང་། དེ་ནས་དགོངས་ཚུལ། ཨོ་ལགས་སོ། ཐུགས་རྗེ་གནང་། ད་ང་ཞེ་དྲག་གི་ཉུང་ཉུང་ཅིག་ཞུ་དགོས་ཡོད་པ་འདྲ། ད་ཡིན་བསམ་པ་ལ་ད་གལ་ཆེ་ཤོས་དེ་འདི་རེད། ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་ཡ་ཨ་ནི་ང་ཚོ་གི་སྙན་ཞུ་ཕུལ་བ་རེད་བ། ཕུལ་ནས་མཚན་བཀོད་སྙན་ཞུ་ཕུལ་ནས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་གནང་བ་ཡིན་ན་ཡང་ཡིད་གཉིས་ཐེ་ཚོམ་མེད་པར་ཤར་བསྐྱོད་བྱེད་མཁན་ཟེར་ཡ་འདི་ཁས་ལེན་རེད། ས་ཡིག་དང་བཅས་པ་ཡོད་རེད། ད་འདི་འདྲ་ཡིན་པ་སོང་ཙང་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་སློབ་ཕེབས་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ཡོད་དཀའ་ངལ་འདི་དག་སེལ་ཐབས་ཀྱང་བཅའ་ཁྲིམས་སུ་གསལ་ཡོད་པ་ལྟར་ཟེར་བ། བཅའ་ཁྲིམས་སུ་གསལ་ཡོད་པ་ལྟར། ཨ་ནི་ཁྲིམས་ཀྱི་དབང་སྒྱུར་ལ་ངོས་ལེན་བྱས་ན་དཀའ་རྙོག་ཡོང་གཞི་མ་མཆིས་ཟེར་བ། བཅའ་ཁྲིམས་ཀྱི་འབྲུ་དོན་ལག་བསྟར་དཀའ་རིགས་ཡོད་ཚེ་ཁྲིམས་ལུགས་གཞིར་བཟུང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐབས་ལམ་ཡོད་བཞིན་པ་དང་། འབྲུ་དོན་འགྲེལ་བརྗོད་བྱེད་སྟངས་ལ་ཐེ་ཚོམ་བྱུང་ན་ཁྲིམས་ལུགས་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་ལམ་ནས་གསལ་དགོས། བཅའ་ཁྲིམས་འགྲེལ་བརྗོད་ཀྱི་མཐའ་མའི་འགན་དབང་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ལ་ཡོད་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་རེད། དེ་ག་ནང་བཞིན་གྱི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་འཛིན་གོང་ན་མེད་པ་དེ་རེད། ད་འདི་ང་ཚོས་བརྩི་དགོས་ཀྱི་ཡོད་རེད། འདི་བརྩིས་པ་ཡིན་ན་ང་ཚོ་རང་བཞིན་གྱི་རྙོག་དྲ་ཚོ་ཚང་མ་ལ་འགག་བསྡད་ཀྱི་ཡོད་རེད་བ། དེ་རེད། འདི་གཅིག་རྣམ་པ་ཚོ་གིས་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་སློབ་དེ་ཡིད་གཉིས་ཐེ་ཚོམ་མེད་པར་ཤར་བསྐྱོད་བྱེད་ཀྱི་ཡོད་པ་ཡིན་ན། འདི་ཚོ་ལ་ལག་བསྟར་བྱེད་དགོས་འདུག་ཟེར་ནས་ཞུ་ཡ་གཅིག་དེ་བྱས། ཞུ་ཡ་གཉིས་པ་དེ་ལ་ཡ། ད་ཡིག་འཁྱམ་ངོས་འཛིན་བྱེད་ཕྱོགས་ཟེར་ཡ་ཅིག་ཡོད་རེད། འདིའི་ནང་ལོགས་ག་རེ་ཟེར་ཡོད་རེད་ཟེར་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2020ཟླ་བ་7པའི་ཚེས་30ལ་ཨ་ནི་ཡིག་འཁྱམ་ངོས་འཛིན་བྱེད་ཕྱོགས་ཀྱི་ཨ་ནི་ཡིག་ཆ་ཅིག་བཟོས་ཡོད་རེད། དོན་ཚན་ལྔ་ཞེས་པ་ཞིག་དེ་སྤྱི་འཐུས་ལྷན་ཚོགས་ནས་ཟེར་ལབ་ཡོད་རེད། སྤྱི་འཐུས་ལྷན་ཚོགས་དེའི་སྐབས་སུ་ཚོགས་འདུ་ཚོགས་ཡོད་མ་རེད། དེ་འདྲ་ཞིག་ཡོད་མ་རེད་བ། སྤྱི་འཐུས་ལྷན་ཚོགས་ཚོགས་ཁོ་ར་ཡོད་མ་རེད། ཡིན་ན་འདིའི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཡིན་ཟེར་བཤད་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ལ་བཅར་བ་ཡིན། ཁྱེད་རང་ཚོས་ཀྱི་འདི་འདྲས་ཀྱི་ཐག་གཅོད་ཅིག་འདུག་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ཡིན་ཟེར་འདུག་འདི་འདྲས་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་མང་མོས་ཀྱི་ཐག་གཅོད་རེད་པས་སྤྱི་མོས་ཀྱི་ཐག་གཅོད་རེད་པས། དེ་ང་ཚོ་མིག་བསྟན་རོགས་གནང་ཟེར་ཞུས་པ་ཡིན། རེད་པ། གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཅིག་ཡིན་པ་ཡིན་ན་ཡང་ན་མང་མོས་ཡིན་དགོས་ཀྱི་རེད། ཡང་ན་སྤྱི་མོས་ཡིན་དགོས་ཀྱི་རེད། སྤྱི་འཐུས་ཚོགས་དུས་ག་དུས་ཀྱི་ཐག་གཅོད་རེད། དེ་ཚང་མ་ལོ་ལ་ཡ་ཚོགས་དྲུང་ལས་ཁུངས་ནང་ལ་ཡོད་རེད་ད། དེ་འདྲའི་དངོས་གནས་གཏན་འབེབས་ཅིག་ཡིན་པ་ཡིན་ན་དེ་བཀའ་འདྲི་ཞུས་པ་ཡིན། ཚོགས་དྲུང་ལས་ཁུངས་ནང་ལ་དེ་འདྲ་ཞིག་མི་འདུག་དེ་འདྲ་ཡིན་པ་སོང་ཙང་དངོས་གནས་ཡིག་འཁྱམ་འདི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ད་ལྟ་ཡིག་འཁྱམ་ངོས་འཛིན་བྱེད་ཕྱོགས་གསལ་བསྒྲགས་ཟེར་ཞིག་འདུག་བ། དངོས་གནས་ཀྱི་ཡིག་འཁྱམ་འདི་རེད་ཤག་ག་རེ་ཟེར་ན་ཚོགས་དྲུང་ལས་ཁུངས་ནང་ལ་ཁ་བྱང་མི་འདུག་རེད་བ། ང་ཚོ་ཡིག་འཁྱམ་མི་འཁྱམ་ཆུ་འཁྱམ་ཟེར་ལབ་དུས་འཁྱམ་ལབ་ཡ་དེ་ཁ་བྱང་མེད་ཆོག་ཅིག་ལ་འཁྱམ་པོ་ལབ་ཀྱི་རེད། བྱས་ཙང་ཚོགས་དྲུང་ལས་ཁུངས་ནང་ལ་ཡོད་དགོས་ཡ་གི་ཁ་བྱང་ཅིག་ཡོད་པ་ཡིན་ན་ཚོགས་དྲུང་ལས་ཁུངས་ནང་ལ་དགོས་ཀྱི་ཡོད་རེད། འདི་མི་འདུག་དེ་འདྲས་མེད་པ་སོང་ཙང་འདི་ཡིག་འཁྱམ་རེད་ཤག་ཟེར་ལབ་ནས་རེད་བ། ཡིག་འཁྱམ་ངོས་འཛིན་བྱེད་ཕྱོགས་ཀྱི་ད་ལྟ་གཅིག་འདུག་བ། འདི་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཡིན་པ་ཡིན་ན། ཆ་རྐྱེན་དེ་ཚོ་ཚང་དགོས་ཀྱི་རེད། དེ་ཚོ་ཚང་གི་མི་འདུག་ལ་ལྷག་པར་དུ་ཚོགས་དྲུང་ལས་ཁུངས་ནང་ལ་འདི་འདྲའི་ཡི་གེ་ཅིག་མི་འདུག་དེ་འདྲས་ཡིན་པ་སོང་ཙང་འདི་ཡིག་འཁྱམ་རེད་ཤག་ཟེར་ལབ་ནས་གཅིག་ཞུ་འདོད་བྱུང་ཟེར་བ། འདི་ཡིག་འཁྱམ་རེད་དང་མཉམ་དུ་ལ་འདི་ཞེ་དྲག་གི་ཉེན་ཁ་ཆེན་པོ་རེད། རྒྱུན་ལས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་མིང་འཁྱེར་བྱས་ནས་སོ་སོ་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། ད་འདི་ལས་ལྷག་ག་བ་ལ་མགོ་སྐོར་བཏང་ཡོད་ཀྱི་རེད། གྲོས་ཚོགས་ཀྱི་ལས་ཤོག་བེད་སྤྱོད་བཏང་བྱས་ནས་ག་བ་ག་བ་ལ་བེད་སྤྱོད་བཏང་ཡོད་ཀྱི་རེད་ད། ཉེན་ཁ་འདུག་ག་བྱས་ཙང་ང་ཚོ་བོད་པ་ནང་ལོགས་ལ་མགོ་མིག་གིས་མཐོང་གི་མཐོང་གི་ལ་འདི་འདྲའི་མགོ་སྐོར་བཏང་གི་ཡོད་རེད་ད། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཡིན་ཟེར་ནས། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཡིན་ན་གྲོས་ཚོགས་ཚོགས་དྲུང་ལས་ཁུངས་ནང་ལ་དགོས་རེད། འདི་མི་འདུག་དེ་འདྲ་ཡིན་པ་སོང་ཙང་འདི་འདྲའི་གི་མི་མང་ལ་མགོ་སྐོར་བཏང་གི་ཡོད་པ་དེ་འགན་འཁྲི་ཆེན་པོ་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རེད་བ། ཚང་མས་ཀྱི་ཐོག་ནས་འདི་ལ་དགོངས་པ་བཞེས་དགོས་ཀྱི་ཡོད་ཟེར་ནས་གཅིག་ཞུ་ཡ་དང་། དེ་ག་ནང་བཞིན་གྱི་ད་དུང་ངས་གལ་ཆེན་པོ་ཞུ་ཡ་གཅིག་ལ་ག་རེ་འདུག་ཟེར་ན། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་དང་རེད་བ། དེ་ག་ནང་བཞིན་མི་རིགས་ལྷག་པར་དུ་བཅའ་ཁྲིམས་ལ་སྲུང་སྐྱོབ་བྱེད་མཁན་གྱི་སྤྱི་འཐུས་ཁག་ཅིག་ཡོད་རེད། ལྷག་བསམ་ཅན་གྱི་སྤྱི་འཐུས་ཁག་ཅིག་ཡོད་རེད། རྣམ་པ་ཚོ་གིས་ད་ག་རེ་བྱེད་ཀྱི་ཡིན་པས་རེད་བ། གནའ་སྔ་མོ་ཡིན་ན་ང་ཚོ་བཅའ་ཁྲིམས་བཟོ་དུས་སྐབས་ལ་མི་རིགས་དང་རྒྱལ་ཁབ་སྒྲིག་འཛུགས་ལ་ཕན་ཡག་གི་ཆེད་དུ་བཅའ་ཁྲིམས་བཟོ་གི་རེད། བཟོ་ཡོད་རེད། ད་ལྟའི་སྐབས་ལ་འདི་འདྲའི་གི་བཅའ་ཁྲིམས་དེ་སོ་སོ་གི་ཆབ་སྲིད་སྐྱོང་ཡ་ལ་ཆབ་སྲིད་ལག་བསྟར་བྱེད་ཡ་ལ་ག་རེ་སྟབས་བདེ་ས་རེད་ལྟ་བྱས་ནས་འགྱུར་བ་བཏང་གི་ཡོད་རེད། འདི་ཞེ་དྲག་གི་ཉེན་ཁ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་འདི་མཉམ་དུ་མིང་འཁྱེར་ནས་བཞུགས་ཀྱི་ཡིན་པས་མིན་པས་རེད་བ། དཔེར་ན་འདི་ཡོད་བ། ན་ནིང་དུ་བ་གཅིག་ལ་ཡ། ཨ་ནི་ཁང་པ་ཁུག་ཀྱོག་དེ་འདྲ་ལ་སོང་བྱས་ནས་རེད་བ། བཅའ་ཁྲིམས་ཁས་ལེན་བྱེད་དང་མི་བྱེད་ཟེར་ཡ་དེ་འདྲ་གི་གྲོས་བསྡུར་བྱས་ནས་བསྡད་ཡིན་པ། དེ་འདྲ་བྱེད་ཡ་གི་ཐོབ་ཐང་སུ་གཅིག་ལ་ཡོད་མ་རེད། དཔེར་ན། ག་རེ་ཟ། བར་བརྒལ་ཚོགས་གཙོ་གི་ཁྲི་ལ་དམ་འབུལ་བྱེད་དང་མི་བྱེད་ཟེར་ཡ་དེ་འདྲ་གི་གྲོས་བསྡུར་བྱས་ནས་བཞུགས་རེད་བ། དེ་འདྲའི་གླེང་སློང་བྱེད་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། འདི་གྲོས་ཚོགས་རང་གི་ཐོག་ནས་ཐག་གཅོད་བྱས་ན་འདི་རེད་མ་གཏོགས་ཁུག་ཀྱོག་ལ་འགྲོ་བྱས་ནས་འདི་འདྲའི་བཅའ་ཁྲིམས་ཁས་ལེན་བྱེད་དང་མི་བྱེད་ཟེར་འདི་འདྲའི་ལབ་ཡག་གི་ཐོབ་ཐང་ཁོ་རང་སུ་གཅིག་ལ་ཡོད་མ་རེད། འདི་འདྲའི་ནང་ནས་བཞུགས་རེད་བ། ད་འདི་འདྲའི་ཡིན་པ་སོང་ཙང་ད་རྣམ་པ་ཚོས་མུ་མཐུད་ནས་འགན་འཁྱོག་ས་རེད་དམ་མ་རེད། ད་འདི་ཞེ་དྲག་གི་གནད་འགག་ཆེན་པོ་རེད་ཤག་དྲི་བ་ཆེན་པོ་རེད་ཤག་འགན་འཁྲི་ཆེན་པོ་རེད་ཤག་ ལྷག་བསམ་ཅན་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་སོ་སོ་ལ་མགོ་སྐོར་མ་བཏང་། མི་རིགས་ཀྱི་ཆེད་དུ་ཕན་ཐོགས་ས་རེད་པས། རྒྱལ་ཁབ་ཀྱི་ཆེད་དུ་ཕན་ཐོགས་ས་རེད་པས། འདི་དགོངས་པ་བཞེས། མ་འོངས་པ་ངའི་ལས་དོན་དེ་ཚགས་ཚུད་པ་བྱེད་ཐུབ་ས་རེད་པས། འདི་དགོངས་པ་བཞེས། དེ་ཐུབ་ས་མ་རེད་བསམ་པ་ཡིན་ན་སོ་སོ་ལ་ཡང་མགོ་སྐོར་མ་བཏང་རོགས་གནང་ལབ་ནི་རེད་བ། འདི་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་ཁ་སང་སྔས་མ་ནས་ཞུས་པ་ཡིན། སྤྱི་འཐུས་རྣམ་པ་ཚོ་རེད་བ། ང་ཚོས་ཀྱི་ག་རེ་འགྲིག་མི་འདུག་ན་གདོང་དང་གདོང་གཏུགས་བྱས་ནས་ང་ཚོ་འགྲེལ་བརྗོད་ཞུ་ཡག་གི་འདོད་པ་ཡོད། བཀའ་འདྲི་ཞུ་ཡག་གི་འདོད་པ་ཡོད། རྣམ་པ་ཚོ་དབུ་ཁྲིད་རེད། ང་ཚོ་མི་མང་གདོང་ལ་གཏོང་ནུས་དགོས་ཀྱི་རེད་རེད་བ། རྣམ་པ་ཚོ་གྲོས་ཚོགས་ནང་ནས་ཁ་བདེ་བོ་ཞེ་དྲག་ཡོད་བ། ང་ཚོ་གདོང་དང་གདོང་ག་རེ་བྱས་ནས་བསྟན་ནུས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ནོར་འཁྲུལ་ཞེ་དྲག་མང་པོ་འདུག་ད་རེད་བ། བཅའ་ཁྲིམས་བརྩི་གི་མི་འདུག་སྐྱབས་མགོན་ཐབས་ཤེས་མཁྱེན་པ་ལ་ཡ་མཚན་སྨད་ཞུ་ཡོང་གི་འདུག་དཔེར་ན། དང་པོ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་ཁུངས་སྙན་ཞུ་ཕུལ། རྗེས་སུ་དཔེར་ན་སྤྱི་འཐུས་ད་ལྟ་དེ་ཨ་འབྲུག་ཚེ་བརྟན་གྱིས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཡིག་ཆ་ཨང་39་པ་ནུས་མེད་བཏང་ཡག་གི་སྐུ་དབང་ཡོད་མ་རེད་ད་ཟེར་བཤད་སོང་། ཚད་ལས་བརྒལ་བ་རེད་དེ། གྲོས་ཚོགས་ཀྱི་དབང་ཚད་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བ་རེད། སྐྱབས་མགོན་ཐབས་ཤེས་མཁྱེན་པས་ཁྱེད་རང་ཚོ་ཚང་མ་མར་ནོར་བྱས་རྒྱུགས་སོང་ན། ཁྱེད་རང་ཚོ་ཕུལ་བཞག་པའི་སྐུ་དབང་དེ་རེད། གྲོས་ཚོགས་ཀྱི་སྐུ་དབང་དེ་ཕུལ་བཞག་པ་རེད། སྔོན་ལ་ཕུལ། ཕྱིས་སུ་ཡང་ཡང་བསྐྱར་འདི་འདྲའི་ཞུ་བ་ཚོ་ཚད་ལས་བརྒལ་སོང་བ་རེད། ལྷག་པར་དུ། དཔེར་ན་ང་ཚོ་དགེ་ལུགས་སྤྱི་འཐུས་རྒྱབ་སྐྱོར་བྱེད་མཁན་གྱི་དགེ་ལུགས་ཀྱི་དགེ་འདུན་རྣམ་པ་ཚོ། གྲྭ་པ་རྣམ་པ་ཚོ། ཡང་ན། དགེ་བཤེས་རྣམ་པ་ཚོ། བླ་སྤྲུལ་རྣམ་པ་ཚོ། ང་ཚོས་ཡར་བདམས་ཐོན་བྱས་བཞག་ཡོད་ཀྱི་མི་དེ་ཚོ་གིས་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་འདི་འདྲའི་གི་མཚན་སྨད་ཞུ་དགོས་དུས་ང་ཚོ་ད་དུང་དེ་ལ་གང་གས་མི་ཞུ་ཞུ་གི་ཡིན་པས། རེད་བ། དེ་ཚད་ལས་བརྒལ་དྲག་གི་མི་འདུག་གས། སོ་སོ་གི་ཕ་ཡུལ་གཅིག་པ་གལ་ཆེ་གི་རེད་པས། ཡང་ན། སྐྱབས་མགོན་ཐམས་ཅད་མཁྱེན་པ་མཚན་སྨད་ཞུས་ན་འདི་ཉེན་ཁ་ཚ་གི་རེད་པས། འདི་དགོངས་པ་བཞེས་དགོས་འདུག་ད། གཅིག་རེད། འདི་ག་ནང་བཞིན་གྱི། ཨ་ནི་རྣམ་པ་ཚོ་གང་ལྟར་ག་དུས་ཡིན་ན་རེད་བ། ང་ཚོ་ལ་ཡ་ང་ཚོ་ཞུ་ཡ་འགྲིག་མི་འདུག་ན་ཁས་ལེན་གྱི་ཡོད་ན་ང་ཚོ་ལབ་པ་དེ་བདེན་པ་རེད། ད་ག་རང་རེད་ལབ་གི་ཡོད་ན་ད་ག་རང་རེད། འགྲིག་གི་འདུག་རེད་བ། གང་ཡང་མ་ལབ་པ་ནི་དེ་དེ་ཡིན་ནོ་ལབ་པ་ནང་བཞིན་རེད། གལ་སྲིད་ང་ཚོ་ལབ་པ་དེ་འགྲིག་གི་མེད་པ་ཡིན་ན་རྣམ་པ་ཚོ་ང་ཚོ་གདོང་དང་གདོང་གཏུགས་ནས་རྒྱུ་མཚན་འགྲེལ་བརྗོད་བྱེད་ཡ་གི་འདོད་པ་ཡོད་ཟེར་ནས་སྔས་མ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད་རེད་བ། ཚོགས་གཙོ་ལགས་ཀྱི་འཁྲིས་ལ་ཐེངས་མ་ཁ་ཤས་བཅར་བ་རེད། ཚོགས་གཙོ་ལགས་ཀྱིས་ང་ཚོ་ཡིག་འཁྱམ་རེད་གསུངས་པ་རེད། ཡིག་འཁྱམ་ཡིན་པའི་རྒྱུ་མཚན་ཁྱེར་ཤོག་དྲ་ཐོག་ལ་འཁྱམ་ཤོག་གི་དཔང་རྟགས་ཁྱེར་ཤོག་ཐེངས་མ་གཉིས་ཞུས་པ་ཡིན། ཚོགས་གཙོས་ཚོགས་གཞོན་མཉམ་དུ་ཡོད་དུས་ཞུས་པ་ཡིན། ཚོགས་གཙོ་ལ་གཅིག་པོ་ཞུས་པ་ཡིན། བསྟན་ཡ་མི་འདུག་རེད་བ། ད་ད་ལྟ་ཡིན་པས་ནི་ཡིག་འཁྱམ་རེད་གསུང་གི་ཡོད་རེད། ཡིག་འཁྱམ་རེད་གསུང་རྒྱུ་མཚན་ག་པར་དྲང་གི་ཡིན་པས། རེད་བ། དེ་ཚོ་ཚང་མ་རྒྱུ་མཚན་ཡོད་ན་ང་ཚོ་མི་མང་གི་དཀྱིལ་ནས་རེད་བ། ང་ཚོ་གདོང་དང་གདོང་གཏུགས་བྱས་ནས་འགྲེལ་བཤད་བྱེད་དགོས་རེད་བ། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཡིན་པ་ཡིན་ནི་རེད། དེ་ག་ནང་བཞིན་གྱི་རྒྱུན་ལས་ད་ལྟ། གང་ལྟར་ང་ཚོ་ཡིག་འཁྱམ་རེད་གསུང་མཁན་རྣམ་པ་ཚོ་ཡིན་ནི་རེད། དེ་ག་ནང་བཞིན་ཡིག་ཆ་ཨང་39་པ་གྲོས་ཚོགས་ནང་འཁྱེར་ཡོང་མཁན་རྣམ་པ་ཚོ་སུ་ཡིན་པ་ཡིན་ན་ང་ཚོ་གདོང་དང་གདོང་གཏུགས་བྱས་ནས་འགྲེལ་བརྗོད་བྱེད་ཡག་གདེང་ཚོད་ཡོད་ན་ང་ཚོ་འགྲེལ་བརྗོད་བྱེད་ཡག་གདོང་དང་གདོང་གཏུགས་ནས་ཞུ་ཡག་འདོད་པ་ཡོད་ཟེར་ནས་འདི་ཞུ་གི་ཡིན། དེ་ག་ནང་བཞིན་གྱི། མཐའ་མ་དེ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རེད་བ། ཨ་ནི། ཚོགས་མི་ཚང་མ་དང་དེ་ག་ནང་བཞིན་གྱི། ཨ་ནི་གང་ལྟར་ལྷག་བསམ་ཅན་གྱི་སྤྱི་འཐུས་རྣམ་པ་ཚང་མ་ལོག་གི་ད་ད་ལྟ་ང་ཚོ་ལངས་ཕྱོགས་གསལ་པོ་བཟོ་དགོས་ཡག་དུས་ཚོད་ཅིག་སླེབས་འདུག་ད་བཅའ་ཁྲིམས་འདི་ལ་ཡ་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡིན་དང་མིན་རེད་བ། ད་ལྟ་ཉེན་ཁ་ཅིག་གི་སྒང་ལ་སླེབས་འདུག་ད་རེད་བ། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་མུ་མཐུད་ནས་འགན་འཁྱོག་ས་རེད་དམ་མ་རེད། ད་གིན་ཞུ་ཡ་ནང་བཞིན་རེད། འོ་འདི་ཐོག་ལ་ངེས་པར་དུ་ཐུགས་བསམ་བཞེས་དགོས་འདུག་ལབ་ནས་དེ་འདྲའི་ཞུ་ཡ་ཡིན། ཨ་ནི། མཐའ་མ་དེ་ལ་ཡ་ད་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་གི་གཞིས་བྱེས་མཉམ་འཛོམས་དུས་ངེས་པ་ཉིད་དུ་ཡོང་ཡ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ཚང་མ་ལོག་ལ་ཡ་ཆོལ་གསུམ་གཅིག་སྒྲིལ་རེད་བ། དེ་ག་ནང་བཞིན་གྱི་ད་སྐྱབས་མགོན་ཐབས་ཤེས་མཁྱེན་པའི་གི་ཡང་ཡང་གསུངས་གནང་ཡ་རེད། དཔེར་ན་སྔོན་མ་སྲིད་སྐྱོང་སྐབས་གཉིས་པའི་སྐབས་ལ་ཡ་ཁྲི་འདོན་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཟེར་ན། ང་ཚོ་ཆོལ་ཁ་གསུམ་དེ་ཕ་མ་གཅིག་གི་བུ་སྤུན་ནང་བཞིན་ཡིན་ད་བྲལ་ཐབས་མེད་ད་ཟེར་ནས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་འདི་གནང་སོང་ཨ། དེ་ང་ཚོ་ཚང་མའི་གི་སེམས་ལ་ཡོད་རེད། བྱས་ཙང་འདི་ཚོ་གཞི་བཞག་པའི་ཐོག་ནས་ང་ཚོ་མི་མང་ཚོ་ཚང་མའི་གི་སྒྲིག་འཛུགས་ལ་བསམ་བློ་བཏང་རེད་བ། ང་རང་ཚོ་ཚང་མས་རེད་བ། ནང་ལོགས་ལ་གཅིག་གིས་གཅིག་ལ་ང་དང་ཁོ་ལབ་དགོས་ཡ་རྒྱུ་མཚན་ཡོད་མ་རེད། ང་ཚོ་ཚོ་གསལ་པོ་གཅིག་པ་རེད་བ་ད། ཡིན་ན་ང་ཚོ་སྤྱི་ལ་ཡ་བསམ་བློ་བཏང་ཤེས་ནས་ཚང་མས་གི་ཨ་ནི་གཅིག་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་ནས་རེད་བ། ལྷག་པར་དུ་སང་ཉིན་གྲོས་ཚོགས་ཀྱི་སྐབས་ལ་ཡིན་པ་ནི་རྣམ་པ་ཚོ་དགོས་ངེས་དེ་གནང་རོགས་གནང་རེད་བ། ངེས་པར་དུ་ང་རང་ཚོ་ཁྲིམས་ཞིབ་པ་གདམ་དགོས་ཡ་དེ་མང་གཙོ་ཀ་བ་གསུམ་ལ་ཐུག་བསྡད་ཡོད་རེད། དེ་ངེས་པར་དུ་གདམ་དགོས་འདུག་དེ་ག་ནང་བཞིན་གྱི་མི་མང་འོས་ཤོག་འདྲ་མཉམ་ཡོད་དམ་མེད་དེ་མང་གཙོ་ཡོད་མེད་ལ་རག་ལས་ཀྱི་འདུག་དེ་ངེས་པར་དུ་སང་ཉིན་རང་ཐག་གཅོད་གནང་དགོས་ཀྱི་རེད། ང་ཚོ་མང་གཙོ་མེད་པའི་སྤྱི་ཚོགས་ཤིག་གི་ནང་ལ་ང་ཚོ་ག་འདྲས་གཞན་ལ་གདོང་པ་བསྟན་དགོས་ཀྱི་རེད། ད་ལྟ་ང་ཚོ་འཛམ་གླིང་ནང་ལ་རྒྱབ་སྐྱོར་ཐོབ་ཡོད་དེ་མང་གཙོ་ལ་བརྟེན་ནས་ང་ཚོ་རྒྱབ་སྐྱོར་ཐོབ་ཀྱི་ཡོད་རེད་བ། ཤུགས་ཆེ་ཤོས་གཅིག་རྩ་བའི་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་ཐུགས་རྗེ་བཀའ་དྲིན་དང་མང་གཙོ་གནང་བའི་རྒྱུ་མཚན་ལ་བརྟེན་ནས་འདི་ང་ཚོ་བདག་སྐྱོང་བྱེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འཛམ་གླིང་སྤྱི་ཡོངས་ནས་རྒྱབ་སྐྱོར་ཞིག་རག་གི་ཡོད་རེད། མུ་མཐུད་ནས་ཨ་ནི་ཅིག་ང་ཚོ་མང་གཙོ་སྲུང་སྐྱོབ་བྱེད་ཡ་རེད། དེ་ག་ནང་བཞིན་ང་ཚོ་དེ་འདྲས་ཀྱི་ཆེད་དུ་རྣམ་པ་ཚོ་གི་ཨ་ནི་ངེས་པར་དུ་ཨ་ནི་སང་ཉིན་ཅིག་ཚགས་ཚུད་པ་ཞིག་གནང་རོགས་གནང་ལབ་ནས་དེ་འདྲས་ཞུ་ཡ་ཡིན། གལ་སྲིད་མུ་མཐུད་ནས་ང་ཚོ་འདི་འདྲས་ཆགས་བསྡད་པ་ཡིན་ན་ཨ་ནི་ང་ཚོ་འདི་ཡང་མི་མང་གི་ད་ག་རང་བྱས་ནས་ཨ་ནི་གཞུང་མདོག་ཁ་པོ་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་སྟག་ལ་གཟིག་པ་ཞིག་དང་ག་ལ་བྱམས་པ་ཞིག་བྱུང་བ་ཡིན་ན། འདི་ང་ཚོ་ཚང་མ་ལ་ཡག་ཤོས་དེ་རེད། འདི་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མས་ཐུགས་བསམ་བཞེས་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།